ཟླ་བ་འདིའི་ཚེས་14་ཉིན་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་སྒོ་བརྒྱབ་པའི་གནས་ཚུལ་ཞིག་བརྒྱུད་ལམ་ཁག་ཏུ་ཁྱབ་ཡོད་པ་དང་། ཐོག་མར་དགེ་རྒན་གྱི་ལིང་འཇིགས་མེད་ཞུ་བ་ཁོང་གིས་མི་ཚང་མ་ལ་དཀྱུས་གཅིག་ཏུ་དེ་འབྲེལ་གྱི་ལན་ཞིག་གནང་འདུག་པ་དང་། དེའི་ནང་དུ་དོན་དངོས་ནས་ངས་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་གིས་སྒྲུབ་བཞིན་པའི་མགོ་ལོག་ཁུལ་འཇིགས་མེད་རྒྱལ་མཚན་མི་རིགས་ལས་རིགས་སློབ་གྲྭ་འདི་མཚོ་སྔོན་ཞིང་ཆེན་ཏང་ཨུད་ཀྱི་ཡིག་ཆ་དགོངས་པ་ལྟར་ད་ནས་བཟུང་སྒྲུབ་མཚམས་བཞག་པ་རེད་ཅེས་འཁོད་འདུག་པ་དང་། དེའི་རྗེས་སློབ་གྲྭ་དེའི་དབུ་འཛུགས་གནང་མཁན་འཇིགས་མེད་རྒྱལ་མཚན་ལགས་ཀྱིས་མགོ་ལོག་ཁུལ་འཇིགས་མེད་རྒྱལ་མཚན་མི་རིགས་ལས་རིགས་སློབ་གྲྭ་དེ་ལོ་གྲངས་30་ཏག་ཏག་ཐུག་མེད་པ་ཆགས་ཡོད་པ་དང་། ད་ལྟའི་སློབ་གྲྭ་ཡི་གནས་སྟངས་གང་གི་ཐད་ནས་ཡག་པའི་སྐབས་ཡིན་པས་ཕངས་སེམས་བྱུང་ཡང་། སྐད་ཅིག་སྐད་ཅིག་གིས་འཇིག་ཅིང་མི་རྟག་པ་ནི་ཆོས་ཉིད་ཡིན་པས་ཚང་མས་སྐྱོ་སྐྱོ་མི་གནང་བར་རང་གི་འོས་འབབ་ཕྲག་ཏུ་འཁུར་བའི་འབོད་སྐུལ་ཞིག་བརྗོད་ཐབས་གཞན་བྱས་ནས་སྤྱི་ཚོགས་བརྒྱུད་ལམ་དུ་བཞག་འདུག་ཁོང་གིས་གསལ་བསྒྲགས་གཉིས་པ་ཁ་གསལ་བ་ཞིག་སྤེལ་བའི་ནང་། སློབ་གྲྭ་དེ་སྒོ་བརྒྱབ་པ་ནི་མི་གང་ཡང་རུང་བའི་དབང་ཆ་སྒེར་གཅོད་དང་ལས་ཁུངས་གང་རུང་གི་ཕྱོགས་ཞེན་དང་བཙན་གནོན་བྱས་པ་མ་ཡིན་པར། རྒྱལ་ཁབ་ཀྱི་ལས་རིགས་ཆེད་ལས་སློབ་གྲྭ་ཡི་ཚད་གཞི་དང་མཚོ་སྔོན་ཞིང་ཆེན་ཏང་ཨུད་ཀྱི་ཡིག་ཆའི་དགོངས་དོན་ལྟར་སྒྲུབ་མཚམས་བཞག་སྐོར་རྒྱ་བོད་གཉིས་ཀྱི་ཐོག་ནས་སྤེལ་སོང་། གོང་གི་གསལ་བསྒྲགས་དང་དྲི་ལན་དག་ལས་མི་འདོད་བཞིན་དུ་རྒྱ་ནག་གཞུང་གིས་བཙན་གྱིས་སྒོ་བརྒྱབ་པ་ཞིག་ཡིན་འདུག་སྐབས་དེ་ཤེད་ཀྱི་མི་མང་པོ་ཞིག་གིས་སྒོ་བརྒྱབ་པའི་འཇིགས་མེད་རྒྱལ་མཚན་མི་རིགས་ལས་རིགས་སློབ་གྲྭ་ཞེས་པ་ནི་རྭ་རྒྱ་ཤེས་རིག་སློབ་གླིང་ཡིན་པ་ཤེས་མེད་པ་རེད་ལ་ཡིད་ཆེས་ཀྱང་བྱས་མེད། འདི་གའི་གསར་འགོད་པས་ཀྱང་བོད་ནང་གི་སྐད་འཕྲིན་གྱི་གྲོགས་ཚོགས་སུ་བཞག་པའི་པར་དང་ཡི་གེ་མཐའ་རུ་སློབ་གླིང་དེ་གཉིས་གཅིག་པ་ཡིན་མིན་མཆན་བཀོད་དེ་སྐད་ཆ་དྲིས་པས་གཞི་ནས་གཅིག་ཡིན་པ་ཤེས་བྱུང་། དེ་མཚུངས་བོད་གཞིས་བྱེས་གཉིས་ཀྱི་བརྒྱུད་ལམ་ཁག་ནས་རྒྱ་ནག་གཞུང་གིས་སློབ་གྲྭ་དེ་སྒོ་བརྒྱབ་པ་ལ་ཕངས་སེམས་དང་བོད་ཀྱི་སྐད་ཡིག་ལ་སེམས་ཁྲལ། གདུང་འབོད་དང་སྐྱོན་བརྗོད། སློབ་མ་ཚོ་མཇལ་ཁ་གི་སྐྱོ་སྣང་མངོན་པའི་བརྙན་སོགས་དྲ་ལམ་གང་ས་ལ་ཁྱབ་སོང་། བརྒྱུད་ལམ་ཁག་གི་གནས་ཚུལ་ལྟར་ན་ཕྱི་ཚེས་12་ཉིན་རྒྱ་ནག་གཞུང་ནས་སློབ་གྲྭ་སྒོ་བརྒྱབ་དགོས་པའི་བཙན་བཀའ་འབྱོར་འདུག་ཅིང་། ཚེས་13་ཉིན་དགེ་སློབ་ཚང་མས་སློབ་གྲྭ་དང་མཇལ་དགོས་བྱུང་འདུག་དེ་སྔོན་ནས་རྒྱ་ནག་གཞུང་གིས་སྐྱོན་འཛུགས་འདྲ་མིན་གྱིས་སློབ་གྲྭ་འདི་སྒོ་བརྒྱབ་དགོས་པའི་གནོན་ཤུགས་སྤྲད་ཡོད་འདུག་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་ནི་ཕྱི་ལོ་1994་ལོར་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་རྫོང་སྲིད་གཞུང་སོགས་ལ་ཆོག་མཆན་རིམ་པ་བརྒྱུད་དེ་གསར་འཛུགས་གནང་ཞིང་། ཐོག་མར་མཚོ་སྔོན་ནས་གཙོ་བོ་ཡོང་བའི་གསར་ཞུགས་སློབ་མ་གྲངས་86་ཙམ་ཡོད་འདུག་ལ། རིམ་གྱིས་མཚོ་སྔོན་དང་སི་ཁྲོན། ཀན་སུའུ་དང་བོད་ལྗོངས་ཟེར་བ། ནང་སོག་དང་ཤིན་ཅང་སོགས་བོད་རྒྱ་སོག་གསུམ་གྱི་མི་རིགས་ཡོད་འདུག་པ་མ་ཟད། གསར་ཞུགས་སློབ་མའི་གྲངས་འབོར་ལོ་རེ་བཞིན་ཡར་འཕར་ཏེ་ཇེ་མང་དུ་འགྲོ་བཞིན་ཡོད་འདུག་སློབ་གླིང་དེ་ནས་སློབ་མ་མཐར་ཕྱིན་པ་2021་ལོ་ཡི་གྲངས་ཐོ་ཞིག་འདུག་པ་དེ་ལ་ལྟ་ན། ལོ་དེའི་བར་དུ་སློབ་མ་ཁྱོན་བསྡོམས་2259་ཙམ་ཡོད་འདུག་པ་དང་། དེ་དག་ལས་སློབ་ཆེན་སློབ་མ་742། ཞིབ་འཇུག་སློབ་མ་40། འབུམ་རམས་པ་གསུམ། སློབ་ཆེན་སོགས་ཀྱི་དགེ་རྒན་242། སློབ་གཙོ་13། གཞུང་ཞབས་120། སྨན་པ་83། དགོན་པའི་དོ་དམ་པ་108། སྡེ་དཔོན་བརྒྱད། ཁེ་ལས་གཉེར་མཁན་253། གཞན་སློབ་གྲྭ་ཆེན་མོ་དང་དགོན་པ། སྤྱི་ཚོགས་སྟེང་གི་སྨན་པ་གྲགས་ཅན་སོགས་ཀྱི་མདུན་དུ་མུ་མཐུད་སློབ་སྦྱོང་རྒྱུན་སྐྱོང་བཞིན་པ་665་ཡོད་འདུག་སློབ་གླིང་འདི་ཆེད་ལས་ལས་རིགས་སློབ་གྲྭ་ཡིན་འདུག་པར་བརྟེན། བོད་ཡིག་ཆེད་སྦྱོང་འཛིན་གྲྭ་དང་དབྱིན་ཡིག་ཆེད་སྦྱོང་འཛིན་གྲྭ། གློག་ཀླད་ཆེད་སྦྱོང་འཛིན་གྲྭ་དང་བཟོ་རིག་ཆེད་སྦྱོང་འཛིན་གྲྭ། གསོ་རིག་ཆེད་སྦྱོང་འཛིན་གྲྭ་དང་བརྙན་ལེན་ཆེད་སྦྱོང་འཛིན་གྲྭ། ལུས་རྩལ་ཆེད་སྦྱོང་འཛིན་གྲྭ་བཅས་ཆེད་སྦྱོང་འཛིན་གྲྭ་བདུན་དུ་ཕྱེ་ཡོད་འདུག་གཏན་འཇགས་ཀྱི་དགེ་རྒན་ནི་སློབ་དཔོན་བེ་ཚ་ཚུལ་ཁྲིམས་རྒྱ་མཚོ། སློབ་དཔོན་ཆེན་མོ་ཤེས་རབ་བསྟན་དར། སློབ་དཔོན་ཆེན་མོ་གདུང་ཡོན་ཏན་རྒྱ་མཚོ་སོགས་ཡིན་འདུག་ལ། དེ་སྔོན་སློབ་གླིང་དེ་ནས་མཐར་ཕྱིན་པའི་སློབ་མའི་ཁྲོད་ནས་རྩོམ་རིག་དང་སྒྱུ་རྩལ། བརྡ་སྤྲོད་དང་ཡུལ་སྲོལ། རྒྱན་གོས་དང་རི་ཆུ་གི་རིག་གནས་སོགས་ཀྱི་སྐོར་ཆེད་རྩོམ་བྲིས་ཏེ་དཔེ་དེབ་པོད་300་ཙམ་བཏོན་ཡོད་འདུག་ལ། མདོར་ན་སློབ་གླིང་དེ་ནས་བོད་ཀྱི་རིག་གནས་སྤྱི་ལ་ཞབས་ཞུ་གནང་མཁན་ཕུལ་བྱུང་གི་མི་སྣ་མང་པོ་ཞིག་སྐྱེད་སྲིང་གནང་ཡོད་འདུག་གཞན་ཡང་ཁོང་གིས་ཕྱི་ལོ་2002་ལོར་གངས་ལྗོངས་འཇིགས་མེད་རྒྱལ་མཚན་རྩྭ་ཐང་བུ་མོ་ཡི་སློབ་གྲྭ་ཞེས་པ་ཞིག་ཀྱང་གསར་འཛུགས་གནང་ཡོད་པ་རེད། འོན་ཀྱང་ཕྱིས་སུ་རྒྱ་ནག་གཞུང་གིས་ཕྱི་ཕྱོགས་ཀྱི་རོགས་དངུལ་བཀག་སྟེ་རིམ་གྱིས་རྨ་ཆེན་རྫོང་སློབ་གསོ་ཁང་གི་སློབ་གྲྭ་དེ་གཞུང་བཞེས་བཏང་ཡོད་པ་བོད་ཀྱི་དུས་བབ་གསར་ཁང་གིས་བཀོད་འདུག་ལ། གཞན་ཡང་དེ་ལ་གློག་ཀླད་ཀྱི་དགེ་རྒན་བྱས་མྱོང་ཡོད་ཟེར་མཁན་ཁ་ལི་ཧྥོར་ནི་ཡ་ལ་གནས་བཞུགས་རྒྱ་རིགས་བུད་མེད་ཅིག་གིས་ཀྱང་བུ་མོའི་སློབ་གྲྭ་དེ་ལོ་ཤས་སྔོན་ནས་ས་གནས་གཞུང་གིས་རྩིས་བླངས་པའི་སྐོར་འགྲེལ་བརྗོད་གནང་སོང་། ཐེངས་འདིའི་གློ་བུར་དུ་བཙན་བཀའ་བཏང་བ་ཞིག་ཡིན་ཡང་། ཟླ་བ་འདིའི་ཚེས་7་ཉིན་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་གི་བླ་སྲོག་ལྟ་བུ་ཡི་དགེ་རྒན་རྣམ་པ་གསུམ། སློབ་གླིང་གི་བྱེད་པོ་དམ་པ་དགེ་རྒན་འཇིགས་མེད་རྒྱལ་མཚན་དང་། དགེ་བཤེས་བེ་ཚ་ཚུལ་ཁྲིམས། སློབ་དཔོན་ཆེན་མོ་གདུང་ཡོན་ཏན་རྒྱ་མཚོ། ཞལ་འཛོམས་པའི་དགའ་བ་མཚོན་ཕྱིར་དུ་དགེ་སློབ་ཡོངས་ཉིན་གཅིག་རིང་ཁམས་སངས་ལ་རོལ་ཞིང་། དེ་དང་བསྟུན་ནས་ད་ལོའི་མཐར་ཕྱིན་འཛིན་གྲྭ་གཉིས་ཀྱི་གཞུང་སྒེར་གྱི་ཆེད་དེབ་20་ལྷག་གི་དཔེ་ཚོགས་འགྲེམས་སྤེལ་བྱེད་སྒོ་སྤེལ་ཡོད་འདུག། དེ་བཞིན་ཟླ་བ་7་པའི་ཚེས་8་ཉིན་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་གི་སྐབས་27་པའི་མཐར་ཕྱིན་མཛད་སྒོ་ཞིག་ཚོགས་འདུག་པ་དང་། ཐེངས་འདི་ལ་སློབ་མཐར་ཕྱིན་པའི་སློབ་མ་110་ཙམ་ཡོད་འདུག། སྐབས་དེར་དགེ་རྒན་རྣམ་པ་སོགས་ནས་སློབ་མ་རྣམས་ལ་མཐར་ཕྱིན་ལག་ཁྱེར་གནང་བ་སོགས་ཞི་ཞིང་བག་ཕེབས་པ་གནང་འདུག། འོན་ཀྱང་སློབ་དཔོན་ཆེན་མོ་ལྡོང་ཡོན་ཏན་རྒྱ་མཚོས་ཕྱི་ཡི་རླུང་དང་མི་བཙན་པས། ད་སྐབས་ས་སྟེང་ཆོས་མང་བས། ཤེས་རིག་ནོར་བུའི་དགའ་ཚལ་ཆེ། ཇི་འདྲ་འགྱུར་སྙམ་སེམས་པ་ཤོར། སྤྱི་མཐུན་ལས་ཀྱི་མཐའ་བཀག་ན། བཀའ་ཤོག་སྐྱོང་བ་ཐུགས་བརྩོན་ན། འཕྲལ་ཡུན་གདོན་བགེགས་ཉུང་ཞིག་སྟེ། ཆོས་རིག་སློབ་གསོ་དར་བར་རེ། ཁྱུང་མགོན་འདབས་ནས་མི་ལོ་30་སྐྱེས། མི་ལོ་30་དགའ་སྐྱོ་ཡི་གཏམ་རྒྱུད་བྲིས། ཆོས་རིག་སློབ་གསོ་འབད་པའི་དགའ་བ་ཆེ། མགོ་སྒུར་གནོན་ཤུགས་བཙན་པའི་སྐྱོ་བ་མང་། ཞེས་དགེ་རྒན་གྱི་ལས་ཀ་དང་མི་ལོ་30་གི་གཏམ་རྒྱུད་བཅས་སློབ་ཐོན་མཛད་སྒོ་ཡི་གཡས་གཡོན་དུ་སྙན་རྩོམ་འགའ་བྲིས་གནང་འདུག་པ་དང་། དེ་ལྟར་ན་གནོན་ཤུགས་འོག་ཏུ་སེམས་ཁྲལ་ཆེ་བ་མངོན་འདུག་ཀྱང་། སྤྱི་མཐུན་གྱི་ལས་དཀའ་ཞིང་བཀའ་ཤོག་སྐྱོང་བའི་ལྷག་བསམ་གྱི་ཐུགས་བརྩོན་ན། འཕྲལ་དང་ཡུན་གྱི་གདོན་བགེགས་ཉུང་དུ་ཞི་ནས་ཆོས་རིག་གི་སློབ་གསོ་དར་བའི་རེ་བ་ཡོད་པ་གསུངས་འདུག་ལ། སློབ་མ་རྣམས་ལ་གནང་བའི་བཀའ་སློབ་ཏུའང་སློབ་གྲྭ་སྒོ་རྒྱག་རྒྱུ་གི་གནས་ཚུལ་ཤེས་པ་ལྟ་བུ་མི་འདུག་པས་གློ་བུར་གྱི་བཙན་བཀའ་རང་ཡིན་ངེས་འདུག། ཤེས་རིག་ནོར་བུ་སློབ་གླིང་སྒོ་བརྒྱབ་པའི་གནས་ཚུལ་ཐོན་པ་དང་། བོད་གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཚོས་སྤྱི་ཚོགས་བརྒྱུད་ལམ་ཁག་ནས་རང་རང་གི་སྐྱོ་བ་དང་བློ་ཕམ་སོགས་མཚོན་པའི་རྩོམ་ཡིག་སོགས་སྣ་ཚོགས་བྲིས་ཏེ་སྤེལ་སོང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ལྟེ་གནས་ཕྱེ་བ་དག་རིམ་གྱིས་སྟངས་འཛིན་དང་དམ་དྲག་བཙན་གྱིས་སྒོ་བརྒྱབ་པ་སོགས་བྱས་དང་བྱེད་བཞིན་ཡོད་པ་རེད།